ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་13ཉིན་སོགས་ལ་ཨ་ནི་ཡང་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་གྱི་འདིར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ར་ཅིག་བཏང་ཡོད། དེ་འདྲ་གང་ལྟར་ཕེབས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཚུལ་ད་ཐེངས་དཔེར་ན་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ར་དེའི་མཉམ་དུ་ད་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་ལྷོ་ལ་ནས་སྐྱོད་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་ད་ད་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ད་ཅིག་གྲུ་གཟིངས་ཅིག་ལ་ཨ་ནི་ཡང་ཁ་སང་དེ་ད་ར་ཤི་ཡའི་ངོས་ནས་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོད། དེ་འདྲ་གང་ལྟར་ཕེབས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་ཁ་སང་ཡང་དེང་ད་ལྟ་ཚེས་14ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་རྦད་དེ་ཉེན་བརྡ་ཞེད་སྣང་ཚ་པོ་ཞེ་པོ་ཅིག་བཏང་འདུག་ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་དེ་ད་ལྟ་སྔོན་མ་དང་མ་འདྲ་ཧང་སང་རྦད་དེ་ད་ཞེད་སྣང་ཚ་པོ་འདྲ་པོ་ཅིག་ཆགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གཏོར་སྐྱོན་ད་རུང་མུ་མཐུད་བཏང་བསྡད་ན་ར་ཤི་ཡའི་ངོས་ནས་ད་དེ་ལ་ཚུར་གང་ལྟར་ཁས་ལེན་དེ་རྦད་དེ་ཡུཀ་རེན་ལ་ཁའོ་ད་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡ་ཡིན་པས་སློག་ཡ་ཡིན་ཟེར། ད་དེ་རྦད་དེ་ཁས་ལེན་དེ་ད་ཁ་སང་སྔོན་མ་དང་མ་འདྲ་བ་རྦད་དེ་ཐེངས་མ་གསུམ་བཞི་གི་ཁའོ་རྦད་ད་ཅིག་ཤུགས་ཆེ་དང་གང་ལྟར་ཞེད་སྣང་ཚ་ཡོད་པའི་དེ་འདྲ་གང་ལྟར་རྦད་ད་ཉེན་བརྡ་ཅིག་ག་རེ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ཅིག་བཏང་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ནི་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དེ་ཚོ་གི་རྒྱ་རྒྱ་རྒྱ་གང་ལྟར་ད་ཅིག་ར་ཤི་ཡའི་དཔལ་འབྱོར་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་རྦད་ད་ཅིག་དཀའ་ངལ་ཅིག་དང་ནི་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ནི་དམིགས་སུ་བཀར་གྱི་ད་དེང་སང་དེ་ད་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་སྣུམ་དང་ད་ཅིག་ང་ཚོ་སྤྱིར་བཏང་གི་ཅ་ལག་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ད་ཅིག་འབྲུ་རིགས་དབོར་ས་གི་དེར་ད་ཅིག་ལམ་པ་ཡིན་ན་མེད་ན་ཨ་ནི་ཨ་ཛོབ་མཚོ་ནང་ལ་རྦད་དེ་གང་ལྟར་ད་ཅ་ལག་དབོར་མཁན་གྲུ་གཟིངས་ལ་རྦད་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་གང་ལྟར་རྦད་དེ་ཞེད་སྣང་ཚ་པོ་ཆགས་སོང་། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་རྒྱ་རྒྱ་གང་ལྟར་པུ་ཏིན་ལ་གང་ལྟར་རྦད་ད་གནོན་ཤུགས་ཞེ་པོ་ཞིག་སླེབས་ཀྱི་ཡོད། ད་དེ་འདྲའི་གང་ལྟར་གནོན་ཤུགས་ཤིག་ལ་གཞིགས་བྱས་ད་ཡང་དེ་རིང་དུ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དེ་འདྲ་འདུག་ད་ཉེན་བརྡ་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་ཅིག་བཏང་བྱས། ད་དེ་ཡང་དཔེར་ན་ད་ཡུཀ་རེན་ངོས་ནས་ཨ་ནི་ད་ལྟ་ཨ་ཛོབ་མཚོ་བརྒྱུད་ནས་དེ་རེད་ད་ཅིག་ཅ་ལག་དབོར་མཁན་ཡིན་ནའང་རེད། ཡང་མིན་ན་སྣུམ་དང་དེ་རེད་ད་ཅིག་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་ལ་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་བཏང་དང་མ་བཏང་ད་དེ་རིང་ད་ལྟ་ཚེས་14ཉིན་ཚོ་ལ་ནི་ཡུཀ་རེན་གྱི་དམག་མི་ལས་ཁུངས་ལ་ཡ་ཆ་ན་ཕལ་ཆེར་ཉི་མ་བརྒྱད་ཀྱི་ནང་ལ་ཨ་ནི་ར་ཤི་ཡའི་དེ་རེད་ད་ཅིག་གང་ལྟར་ད་གང་ལྟར་གྲུ་གཟིངས་དེ་ར་བསྡོམས་པའི་གྲུ་གཟིངས་108ལ་ནི་ཡུཀ་རེན་གྱི་གཏོར་སྐྱོན་དེ་ར་བཏང་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ཆར་ཡུཀ་རེན་ངོས་ནས་ད་ཅིག་ཕར་ར་ཤི་ཡ་ལ་ཁ་གཏད་བཅག་ནས་མ་གང་ལྟར་ར་ཤི་ཡ་ལ་ཕར་དཀའ་ངལ་སྤྲད་དེ་གི་བ་དེ་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་ག་ཟེར་དེ་ད་ལྟ་ཨ་ཛོབ་མཚོ་བརྒྱུད་ནས་ད་ཅིག་ཅ་ལག་དང་སྣུམ་དབོར་མཁན་དེ་རེད་ད་ཡུཀ་རེན་ག་ཟེར་དེ་ར་ཤི་ཡའི་གྲུ་གཟིངས་ལ་ཨ་ནི་གཏོར་སྐྱོན་བཏང་སོང་ག་ལ་ཨ་ནི་ཡང་ར་ཤི་ཡའི་དེ་རེད་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་ཚུར་ད་ཡུཀ་རེན་ལ་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་རྦད་དེ་དེ་བྱེད་སྟངས་ཚོ་རྦད་དེ་དངོས་གནས་དངོས་གནས་ཚུལ་གྱི་དྲག་སྤྱོད་ཚོགས་པ་གི་བྱེད་སྟངས་ཡང་མིན་ན་རྦད་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རེད་ཤག་ཨ་ནི་རྦད་དེ་གི་བྱེད་སྟངས་དེ་རྦད་དེ་མཚོ་ནང་ལ་ཡོད་རྒྱུ་གང་ལྟར་མཚོ་ཇག་གི་བྱེད་སྟངས་ནི་རྦད་དེ་ཞེད་སྣང་ཚ་རེད་ཤག་འོ་དེར་སོང་ཙང་དེ་ཚོ་རྦད་དེ་དྲག་སྤྱོད་ཚོགས་པ་བྱེད་སྟངས་དེ་ཙམ་མ་ཡིན་པ་དེ་གི་གཏོར་སྐྱོན་བཏང་ཡ་དེ་གི་ད་ར་ཤི་ཡ་དང་ཡུཀ་རེན་སུ་གཅིག་ལ་གང་ལྟར་ད་དེ་ཕན་ཐོགས་དེ་ར་གང་ཡང་ཡོད་མ་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་གཏོར་སྐྱོན་བཏང་དུས་མཚམས་བཞག་ག་ཡིན་ནའང་རེད། ཡང་མིན་དེ་ཚོ་རྦད་དེ་གང་ལྟར་ཅིག་དྲག་སྤྱོད་ཚོགས་པ་གང་ལྟར་ཅིག་བྱེད་སྟངས་སུ་ར་ཡིན་པའི་དེ་འདྲ་གང་ལྟར་ཡང་ཕན་སྐྱོན་བརྗོད་སུ་ར་ཞེ་པོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་ག་ཟེར་དེ་ད་མདང་དགོང་དང་དེ་རིང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ནི་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་ཁའོ་ད་སྣུམ་བཟོ་ས་གི་བཟོ་གྲྭ་ཚོ་ལ་ནི་གཏོར་སྐྱོན་བཏང་དེ་ཡང་མུ་མཐུད་རེད། ད་དཔེར་ན་ད་ཁ་སང་ཡང་ཚེས་13དེར་ད་ཅིག་མཚན་དཀྱིལ་མ་སོང་ནའོ་ལ་ནི་ཡང་ཡུཀ་རེན་དམག་མི་ངོས་ནས་དེ་རེད། ད་ཅིག་ར་ཤི་ཡའི་ད་ལྟ་ས་ཁུལ་ད་ལྟ་བ་ཤ་ཀོར་ཏོ་སི་ཏན་ལབ་མཁན་དང་དེ་གི་མཉམ་དུ་ཁུ་ར་སི་ན་ཏ་ལབ་མཁན་དེའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ཡང་སྣུམ་བཟོ་ས་གི་བཟོ་གྲྭ་གཉིས་ལ་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱེད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཚུལ་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་13་ཉིན་ཚོ་ལ་ཨ་ནི་ད་ལྟ་ག་རེ་ཟེར་དེ་ད་ལྟ་ཧྥ་རན་སི་རྒྱལ་ས་པེ་རིས་ནང་ལ་ད་ལྟ་ཕར་ཡུཀ་རེན་ལ་དེ་རེད་ད་རྒྱབ་སྐྱོར་བྱེད་མཁན་དེ་འདྲ་གི་ད་ལྟ་ཚོགས་པ་ཨིན་ཇི་སྐད་ནས་ཞུས་པ་ན་Coalition of Willing Nations ལབ་ད་དེ་ཚོགས་པ་དེ་ངོས་ནས་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་པ། འོ་ད་དེ་ད་ལྟ་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཡིན་ན་ཡང་གང་ལྟར་ད་ཡང་མིན་ན་གང་ལྟར་མ་འོངས་པ་ད་ཅིག་ཡུཀ་རེན་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ལ་ཉེ་ཁ་ད་ཅིག་གླིང་ཕྲན་དེ་ལ་གང་ལྟར་དཀའ་ངལ་སོགས་ཅིག་མ་འཕྲད་ཆེད་དུ་ཨ་ནི་ཁོ་རང་ཚོ་རང་གི་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་ཨ་ནི་མ་ལག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་འདྲ་བོ་ཅིག་གང་ལྟར་བྱས་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ཨ་ནི་ད་ཡུ་རོབ་གླིང་ཕྲན་གྱི་བདེ་སྲུང་དང་བདེ་འཇགས་དེ་རྦད་དེ་ཨ་རི་ལ་བསྙེས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་ཨ་རི་གི་གནམ་སྲུང་མ་ལག་ཡིན་ན་མིན་ན་པེ་ཊི་རི་ཡོཊ་སིས་ཊམ་ལ་ཧང་སང་གང་ལྟར་བརྟེན་བསྡད་པ་ཡིན་པ་དེ་ལ་རྦད་དེ་ཞེ་པོ་ཞིག་བསྙེས་བསྡད་འདུག་བ། དེ་ན་དེ་ལ་བསྙེས་བསྡད་ཡོད་ན་རྦད་དེ་བསྙེས་བསྡད་དེ་གང་ལྟར་དེ་རྦད་བརྟན་པོ་གང་མི་འདུག་མ་འོངས་པ་འགྱུར་བ་ག་རེ་ནས་ཡོང་སྲིད་རེད། དེ་འདྲ་སོང་ཙང་ད་གང་ལྟར་ཡུ་རོབ་ཁོ་རང་གང་ལྟར་ད་ཅིག་རྐང་པ་སྒང་ལངས་ཐུབ་ཡ་ཆེད་དུ་ཨ་ནི་ད་ཁོ་རང་ཚོ་རང་གི་དེ་འདྲ་ཅིག་ད་ག་ལ་མཚོན་ཆ་བཀག་ཉར་མ་ལག་ཨ་ནི་དམིགས་སུ་བཀར་ཏེ་འདི་གི་མཚོན་ཆ་བཀག་ཉར་དེ་དང་རྦད་དེ་ང་ཚོ་མེ་ཤུགས་འཕུར་མདའ་ནང་ནས་འདྲ་མ་འདྲ་མང་པོ་ཡོད་ན་ནི་བེ་ལི་སི་ཊིག་མི་སེལ་ལབ་མཁན་ཅིག་ཡོད་པ་དེ་ཕར་ཐག་རིང་པོར་འཕེན་ཐུབ་མཁན་དང་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་རེད། འོ་ད་དེ་འདྲའི་རིགས་དེ་འདྲ་བཀག་ཡས་གང་ལྟར་ད་མཚོན་ཆ་བཀག་ཉར་མ་ལག་ཡང་དེ་འདྲའི་གང་ལྟར་ད་གནམ་སྲུང་མ་ལག་ལྟར་བཟོ་ཡས་མེད་དེ་འདྲའི་གང་ལྟར་བས་ཐག་གཅོད་བྱས། ཨ་ནི་དེ་བཟོ་ཡས་སོང་ན་ལ་ཡུ་རོབ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ཡང་དེའི་ནང་ལ་གང་ལྟར་ཚུད་འདུག་ག་རེ་ཟེར་ན། ཡུཀ་རེན་དེའི་ནང་ཚུད་མཁན་དེ་ད་དེ་ཡུཀ་རེན་འདྲ་བོ་ཆ་བཞག་པ་ད་ངའི་གནས་ཚུལ་གྱི་དེང་དུས་དམག་ནང་ལ་མཚོན་ཆ་བཀག་ཉར་མ་ལག་གང་འདྲ་རོ་ཞིག་དགོས་རེད། ཨ་ནི་དེ་ལས་གལ་ཆེ་དེ་དཔེར་ན་ད་ང་ཚོ་མེ་ཤུགས་འཕུར་མདའ་རིགས་ནང་ནས་བེ་ལི་སི་ཊིག་མི་སེལ་རེད། ཨ་ནི་ཁུ་རུ་ཛི་མི་སེལ་འདྲ་བོ་དང་ཧའི་པར་སོ་ནིག་ཚོ་བཀག་ཡ་ལ་ག་རེ་ག་རེ་དགོས་ཡོད་མེད་ད་ཁོང་ཚོ་རྦད་དེ་ཁོ་ཁ་ཙམ་མ་ཡིན་པ་ངའི་གནས་ཚུལ་མཐོང་ཚར་རོ། ཚང་མ་མགོ་ཚོས་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གང་ལྟར་ད་ཉམས་མྱོང་དང་བཅས་པ་ཐོག་ནས་ཁོ་ཕན་ཐོགས་ཡ་ད་གང་ལྟར་ཕར་རོགས་པ་བྱེད་ཐུབ་ཡ་ཡོད་སོང་ཙང་ཨ་ནི་དེ་གང་ལྟར་ལས་གཞི་ནང་ལ་ཨ་ནི་ཡུཀ་རེན་གང་ལྟར་ད་ཅིག་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་དེ་འདྲའི་གི་གང་ལྟར་ད་ཅིག་ཐག་གཅོད་བྱེད་ཀྱི་ཡང་དེ་འདྲའི་གང་ལྟར་ད་ཅིག་གནམ་སྲུང་མ་ལག་བཟོ་གི་ཡོད་དེ་དེ་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུ་རོབ་ལ་རྦད་དེ་གང་ལྟར་ད་ཅིག་དྲན་སྐུལ་ཟེར་མང་པོ་ཞེ་པོ་བྱས་སོང་བ། དྲན་སྐུལ་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་རེད། ཨ་ནི་དམིགས་བསལ་ད་ལྟ་ཟེར་ལ་ནི་ཡུཀ་རེན་ལ་རྦད་དེ་ད་དཀའ་ངལ་ཆེ་ཤོས་དེ་མཚོན་ཆ་བཀག་ཉར་མ་ལག་ཐོག་ནས་ཧང་སང་དཀའ་ངལ་འཕྲད་ཡོང་གི་འདུག་ཨ་ནི་དེ་བས་མཚོན་ཆ་བཀག་ཉར་མ་ལག་ནང་ད་རྦད་དེ་ཨ་རི་གི་ཟེར་རྒྱུ་པེ་ཊི་རི་ཡོཊ་དེ་འདྲ་མེད་པ་ལ་བརྟེན་བྱས་ད་ར་ཤི་ཡའི་ཟེར་རྒྱུ་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་སོགས་དེ་བཀག་ཐུབ་ཀྱི་མི་འདུག་ད་སོ་དེ་འདྲ་སོང་ཙང་ད་མ་འོངས་པ་ཁྱེད་ཚོ་ཡུ་རོབ་ལ་ཆ་མཚོན་པ་རེད། ག་ཚོད་ཡུ་རོབ་དང་ར་ཤི་ཡ་གཉིས་བར་ལ་ད་སྟབས་མ་ལེགས་བྱས་དམག་ཤོར་ར་ན་དེའི་སྐབས་སུ་ཨ་རི་དེ་མེད་པ་ན་བརླག་ཁེལ་ས་མ་རེད་ཟོ། ད་སོ་ཨ་ནི་ཨ་རི་དེ་མེད་པ་ཚང་མ་གང་ལྟར་ཨ་རི་ལ་རྦད་དེ་བརྟེན་ནས་འགྲིག་མ་རེད། དེའི་སྐབས་སུ་ཨ་རི་ངོས་ནས་ཡང་རོགས་པ་བྱེད་མ་བྱེད་ཡང་མ་ན་ཨ་རི་ཁོ་རང་འདང་ངེས་ཞི་བ་ཡོད་དང་མེད་དེ་འདྲའི་གནད་འགག་ལ་གཞིགས་བྱས་རྒྱ་དཀའ་ངལ་འཕྲད་སྲིད་རོ། དེ་འདྲ་སོང་ཙང་ད་རྦད་དེ་པེ་ཊི་རི་ཡོཊ་སིས་ཊམ་གལ་ཆེ་བོ་ཡིན་པ་དང་འདི་ལ་རྦད་དེ་བརྟེན་བསྡད་མི་འདུག་ད་དེ་ལས་ལྡོག་སྟེ་ཁྱེད་ཚོ་ཡུ་རོབ་རང་གིས་ད་ཅིག་བཟོ་དགོས་འདུག་ལབ་ནས་དེ་འདྲའི་སྐད་ཆ་བཤད་ནས་བཟོ་ཡ་དང་རྦད་དེ་ད་རྗེས་ལུས་ཐེབས་ཡ་དེ་རེད་མི་འདུག་ཟེར། ད་ང་ཚོ་ཁ་ནས་དེ་རིང་བཟོ་ཡིན་གནངས་ཉིན་བཟོ་ཡིན་མ་ཡིན་པ་རྦད་དེ་ད་འགོ་བཙུགས་བྱས་2030་མ་ལོན་སྔོན་ལ་བཟོ་ཐུབ་པ་དགོས་ཀྱི་འདུག་ལབ་ནས་དེ་འདྲའི་སྐད་ཆ་ཁ་སང་དུ་ཛེ་ལན་སི་ཀི་གིས་བཤད་སོང་། འོ་ད་འདི་བཤད་པ་ནང་དེ་གང་ལྟར་ཁ་སང་གི་དེ་རེད་ད་ཅིག་ཚོགས་འདུ་གལ་བྱུང་ན་ནི་ཁོང་ཚོ་དེ་འདྲའི་གང་ལྟར་བས་ད་ཐག་གཅོད་ཅིག་བྱས་ཡོད་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ནས་གང་ལྟར་ཡུ་རོབ་དང་ཡུཀ་རེན་མཉམ་རུབ་ཀྱི་ཐོག་ནས་དེ་འདྲ་ཅིག་གང་ལྟར་བཟོ་གི་ཡོད་པ་ད་དེ་ཁོ་ད་ལྟ་བཟོ་ཡ་ལ་ཉེ་ཁོ་ཐག་གཅོད་བྱས་ཙམ་ཅིག་མ་ད་ལྟ་གཞི་ནས་བཟོ་རྒྱུ་རེད་བ། ཨ་ནི་བཟོ་རྒྱུ་ཙམ་མ་ཡིན་པ་དེ་བཟོ་ཡ་དང་དེ་རྦད་དེ་དམག་ས་ནང་ལ་བེད་སྤྱོད་བྱེད་ཐུབ་ཡ་ལ་ད་རུང་ལོ་མང་པོ་འགོར་གི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་ཐག་གཅོད་བྱས་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟ་སྐབས་ཅིག་རིང་ལ་ཡུཀ་རེན་ལ་གང་ལྟར་ད་དགོས་མཁོ་ཆེ་ཤོས་དེ་ཨ་ནི་ཨ་རི་གི་ཟེར་རྒྱུ་གི་མཚོན་ཆ་བཀག་ཉར་མ་ལག་པེ་ཊི་རི་ཡོཊ་སིས་ཊམ་རེད་ཤག་ཨ་ནི་དེ་བས་དམིགས་སུ་བཀར་བྱས་ད་ད་ལྟ་ཙམ་མ་ཡིན་པ་ད་ཡོང་བཞིན་པའི་དགུན་ཁ་ནང་ལ་ད་འདི་ཡུཀ་རེན་ལ་ཞེ་པོ་དགོས་ས་རེད། ད་རྦད་དེ་ད་ལྟ་ཛེ་ལན་སི་ཀི་ལ་ཆ་ན་ཕལ་ཆེར་ད་དེ་མ་ལག་ཁོ་རང་མ་རེད་ཤག་གང་ལྟར་མ་ལག་དེ་ལ་བེད་སྤྱོད་བྱས་ད་ང་ཚོ་མདེའུ་ཅིག་ཡོད་རེད་བ། འོ་ད་དེ་གི་མདེའུ་རིགས་དེ་ཕལ་ཆེར་ད་ལོ་དགུན་ཁ་300་ཙམ་གང་ལྟར་ཡུཀ་རེན་ལ་དགོས་ཀྱི་འདུག་ལ། 300་ལ་ཤོད་ལ་ད་ང་ཚོ་དགུན་ཁ་ཟླ་བ་3་མ་གཏོགས་ཡོད་མ་རེད། འོ་ད་དེ་ཟླ་བ་3་ནང་ལ་ཟླ་བ་རེ་ལ་རྦད་དེ་གང་ལྟར་དེ་ག་རེ་ཟེར་དེ་མདེའུ་དེ་གང་ལྟར་100་དེར་དགོས་ཀྱི་ཡོད་འདུག་ད་དེ་འདྲ་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དེ་འདྲའི་གང་ལྟར་རིགས་300་དེར་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་པས་ད་རེ་སྐུལ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་ནས་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་ལྟར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ཡུ་རོབ་དང་ཡུཀ་རེན་མཉམ་རུབ་ཐོག་ནས་དེ་འདྲའི་མཚོན་ཆ་བཀག་ཉར་མ་ལག་བཟོ་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ཁོ་རང་གི་དེར་ད་ཅིག་ཀམ་པ་ནི་ལ་ཡང་དེ་འདྲའི་གང་ལྟར་ཚོང་གཉེར་ཁང་ཅིག་ངོས་ནས་ཡང་དེ་འདྲའི་མཚོན་ཆ་བཀག་ཉར་མ་ལག་ཅིག་བཟོ་གི་འདུག་འོ་ད་དེ་གི་མཚོན་ཆ་བཀག་ཉར་མ་ལག་བཟོ་ཡ་སྐོར་ལ་ཨ་ནི་ཡང་ཡུཀ་རེན་གྱི་ཚོང་གཉེར་ཁང་དེ་ལ་ཨ་ནི་ཡུ་རོབ་ཀྱི་ཡང་རྒྱལ་ཁབ་ཁ་ལོ་ད་ཚོང་གཉེར་ཁང་ཚོ་གི་རོགས་སྐྱོར་བྱས་པའི་ཡང་དེ་འདྲའི་གང་ལྟར་བས་ཐག་གཅོད་དེ་འདྲ་བྱུང་ཡོད་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་དང་པོ་དེ་ལ་ད་ཁ་སང་ཁོ་ཚོ་ཚོགས་འདུ་ཚོགས་ཡའི་ནང་ལ་ཨ་ནི་ཐག་གཅོད་གལ་ཆེ་བོ་དེ་ཅིག་གང་ལྟར་ཅིག་བྱས་ནས་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚོགས་འདུ་ཚོགས་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཧྥ་རན་སི་སྲིད་འཛིན་ མེག་རོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཧྥ་རན་ཆི་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་དམག་གི་གནམ་ད་ལྟ་ར་ཧྥལ་ལབ་མཁན་ཅིག་བ། ད་དེ་གི་དམག་གི་གནམ་གྲུ་དེ་ག་ལ་གང་འཚམ་ཡར་ཐོན་ཕྱོགས་སྒང་ལ་ཚུད་ཡོད་རེད། ད་ད་ལྟ་ཨ་རི་གི་F-35་རེད། ཨ་ནི་ར་ཤི་ཡའི་ད་ལྟ་སུ་ག་རེ་50་འདྲ་བོ་དང་དེ་ད་ལྟ་དེ་རྒྱ་མི་གི་ཇེ་ག་རེ་དང་དེ་ནང་ལ་ཅིག་ར་ཧྥལ་ཚུད་ཡོད་རེད། ར་ཧྥལ་དེ་སྐད་གྲགས་ཆེ་རེད། འོ་དེར་སོང་ད་དེ་འདྲའི་གང་ལྟར་གནམ་གྲུ་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་བཏང་ཡ་དེ་འདྲའི་གང་ལྟར་ཐག་གཅོད་ཅིག་ཁོ་རང་བྱས་ཀྱང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་དང་ཕལ་ཆེར་དབྱིན་ཇི་ཁོ་ཚོ་གི་ཟེར་རྒྱུ་ཡང་དེ་འདྲའི་མཚོན་ཆ་བཀའ་ཉན་མ་ལག་ཞིག་འདུག་ད་སམ་IT་ལབ་མཁན་རེད། ད་དེ་འདྲའི་རིགས་ཕར་གང་ལྟར་ཡུཀ་རེན་ལ་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ཡང་ཁོ་རང་ཐག་གཅོད་ཅིག་བྱས་ཀྱང་དེ་འདྲའི་ཐག་གཅོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་ད་ལྟ་མེག་རོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་འདི་ད་ལྟ་ཚོགས་པ་དེ་དང་པོ་བཙུགས་ཡི་སྐབས་སུ་ཡིན་ན་ཡང་ད་འདི་ཚོགས་པ་དེ་བཙུགས་དགོས་དམིགས་ཡུལ་ཅིག་ག་རེ་ད་འདི་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཁོང་ཚོ་གི་རོགས་པ་བྱས་ཙམ་མ་ཡིན་པ་ད་ཚོགས་པ་ལས་ཤུ་ལ་ད་ལྟ་ཁ་སང་ཧྥ་རན་སི་ལ་ཚོགས་འདུ་ཚོགས་མཁན་ཚོགས་པ་ཡོད། ད་འདི་ཨིན་ཇི་སྐད་ཤོད་ན་Coalition of Willing Nations་། འོ་ད་འདི་ཚོགས་པ་འོ་ད་འདི་གང་ལྟར་ཚོགས་པ་དེ་བཙུགས་དགོས་དམིགས་ཡུལ་ད་འདི་ད་ལྟ་དམག་ལ་རོགས་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ད་ཡུཀ་རེན་གྱི་བདེ་སྲུང་དང་བཙུགས་སྒང་ལ་གང་ལྟར་འགན་ཡག་པོ་ཞིག་འཁུར་ཐུབ་ཡ་ཞིག་འདུག་ཨ་ནི་དེ་གི་ཚོགས་པ་དེ་བཙུགས་རོགས། དཔེར་ན་འདི་འགན་འཁུར་ཡས་སུ་ནང་ལ་གལ་སྲིད་རྦད་དེ་ད་བཏང་དགོས་བྱུང་ན་ཨ་ནི་ཁོང་ཚོ་དམག་མི་ཡང་བཏང་ཡིན་པའི་དེ་འདྲའི་ཁོང་ཚོ་ཐག་གཅོད་དེ་འདྲ་བྱས་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དམག་མི་སུ་ལ་བཏང་ཡས་ཆེད་དུ་ད་ཕལ་ཆེར་ཡོང་བཞིན་པའི་གང་ལྟར་ཟླ་བ་སུ་ནང་ལ་ཨ་ནི་དེའི་གང་ལྟར་དམག་མི་བཏང་ཡས་སུ་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ང་ཚོ་པོ་ལན་དང་དེ་ཚོ་ནང་ལ་ད་སྦྱོང་བརྡར་སུ་ལ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་ད་ལྟ་མེག་རོན་ངོས་ནས་བྱས་འདུག་ཨ་ནི་དམིགས་སུ་བཀར་གྱི་ད་དེ་སྦྱོང་བརྡར་བྱེད་དགོས་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ད་དེ་བས་དེ་གང་ལྟར་ད་ད་ལྟ་ཚེ་ལ་གལ་སྲིད་དེ་འདྲ་བཏང་དགོས་བྱུང་ན་ཡུ་རོབ་དང་གང་ལྟར་ད་ཁོང་ཚོ་བས་དེ་གྲ་སྒྲིག་ཡིན་པའི་དེ་འདྲའི་གང་ལྟར་ད་ཅིག་ཕར་ར་ཤི་ཡ་ལ་བཏང་ཡག་ཆེད་དུ་ཨ་ནི་དམག་སྦྱོང་བྱས་ཡིན། ད་དེ་ཡང་སྤྱིར་བཏང་དམག་མི་བཏང་ཡིན་ཟེར་སྔོན་མ་ནས་མང་པོ་ཞིག་ལབ་རེད་དེ་ཡིན་ན་གང་ལྟར་ད་དངོས་གནས་ཚོ་ཁོ་ལག་ལེན་ལ་བཏང་ཐུབ་ཀྱི་ཡིན་མིན་གསལ་པོ་གང་ཡང་ཡོད་མ་རེད། དཔེར་ན་དམག་མི་བཏང་ཡིན་དེ་ལབ་སྐབས་སུ་ར་ཤི་ཡའི་ངོས་ནས་ཚུར་བས་དེ་སྐྱོན་འཛུགས་རེད། ཚུར་བས་དེ་ཉེན་བརྡ་ཞེ་པོ་བཏང་གི་ཡོད། ད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་མ་རེད། དེ་འདྲའི་དམག་མི་བཏང་ཡ་དེ་ཡོང་གི་མ་རེད་ལབ་ཀྱི་རེད། གལ་སྲིད་དེ་དམག་མི་བཏང་ཡ་ན་དེ་བས་དེ་ང་ཚོ་ངོས་ནས་ཁོ་ཡུ་རོབ་ཕར་བཞག་ཆོག་ཁྱེད་ཚོ་ནེ་ཊོ་དམག་མི་ཡུཀ་རེན་ནང་ལ་ཡོད་པ་དེ་འདྲའི་ངོས་འཛིན་བྱེད་ཀྱི་ཡིན་ཟེར་གང་ལྟར་གང་ལྟར་འགྲེལ་བཤད་ལོགས་ཀ་མང་པོ་བརྒྱབ་རྗེས་བཀག་འགོག་བྱེད་རོགས། དེ་འདྲ་སོང་ཙང་ད་དེའི་སྐབས་སུ་བཏང་གི་ཡིན་མིན་གསལ་པོ་ཡོད་མ་རེད། ཁོ་ཁ་ཙམ་རོགས། ད་ཡིན་ན་ད་ལྟ་ཚེ་ལ་ཁོ་ང་ཚོ་གི་བཏང་ཡིན་ལབ་མཁན་ཁ་གཅིག་པོ་མེད་ད་ཟེར། དངོས་གནས་ཚུལ་གྱིས་བཏང་ཡ་ཆེད་དུ་ཨ་ནི་བས་དེ་ད་སྦྱོང་བརྡར་འདྲ་བཏང་གི་ཡིན་ལབ་དེ་འདྲའི་གང་ལྟར་ཡང་བས་མེག་རོན་གྱིས་གསལ་བསྒྲགས་ཅིག་ཨ་ཅག་འདི་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དཔེར་ན་ད་ལྟ་ཁ་སང་ཁོ་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་འདི་ད་ལྟ་རྒྱལ་ཁབ་དེ་ཚོ་གི་དམག་མི་དེ་ཚོ་གི་ནས་གང་ལྟར་བས་ད་ཅིག་ང་ཚོ་རུ་ཊིན་ནས་འགྲོ་ཡ་དེ་འདྲ་འགྲོ་ཅིག་འགྲོ་འདུག་ད་དེ་ཚོ་ནི་ད་གང་ད་བཏང་ཡོང་ད་གར་བཏང་ཟེར་ད་གལ་སྲིད་བཏང་དགོས་བྱུང་ན་ཨ་ནི་ཡུ་རོབ་དམག་མི་དེ་བཏང་ཡ་ཡིན། དེ་འདྲའི་གང་ལྟར་ད་འདྲ་བོ་ཅིག་བཏང་ཡ་ཆེད་དུ་གང་ལྟར་ཁ་སང་དང་སྦྱོང་བརྡར་བྱས་ཅིག་རེད། འདི་ཙམ་མ་ཡིན་པ་ད་ལྟ་ཧྥ་རན་སི་འདི་མེག་རོན་གྱི་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་མེག་རོན་དེར་ད་གསལ་བསྒྲགས་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོབ་ཀྱིས་ཨ་ནི་ཡང་ཚུར་ལན་འདྲ་བོ་ཅིག་ག་རེ་ལབ་ན་ད་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། གང་ལྟར་བྱས་ན་གང་ལྟར་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་ཆེད་ལ་དེ་འདྲའི་གང་ལྟར་བས་ད་གནད་དོན་ཚུར་སླེབས་སྐབས་སུ་ཨ་ནི་དེ་གནད་དོན་ཚུར་གང་ལ་ད་གྲོས་བསྡུར་བྱེད་སྐབས་སུ་གང་ལྟར་ར་ཤི་ཡ་དེ་ནང་ལ་མ་ཚུད་པ་ན་ཨ་ནི་དེ་ཡོང་ཡ་ཁོ་རང་ཡ་མ་རེད་ལབ། ད་ལྟ་བྱས་ན། ཁྱེད་ཚོ་ཡུ་རོབ་དང་ནེ་ཊོ་ཨ་རི་ཁྱེད་ཚོ་གིས་གང་ལྟར་འདྲ་མ་འདྲ་མང་པོ་གང་གྲོས་བསྡུར་འདྲ་མ་འདྲ་མང་པོ་ག་རེ་བྱས་ར་གང་ལྟར་དེ་ནང་ན་ང་ཚོ་ར་ཤི་ཡ་མེད་པ་ན་ཨ་ནི་དེ་གང་ལྟར་ལག་བསྟར་ཅིག་གས་བསྟར་ཐུབ་ཀྱི་མ་རེད་ལབ་ཡང་དེ་འདྲའི་གང་ལྟར་ཁོ་རང་གསལ་བཤད་ལབ་ཡང་དེ་འདྲའི་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ། ད་ལྟ་12་ཉིན་ཚོ་ལ་ད་ཚེས་11་ལ་12་དེ་ར་ཅིག་ནང་ལ་ད་ལྟ་ཨ་རི་དེ་ར་ད་ཅིག་གྲོས་ཚོགས་གོང་མ་གི་དེ་ར་ད་ཅིག་སྤྱི་མཐུན་ཚོགས་པ་གི་ཚོགས་མི་ལིན་སི་གུ་རམ་ཁོ་རང་གློ་བུར་དུ་ད་འདས་གྲོངས་འགྲོ་ར། འོ་དེར་སོང་ད་དེ་གང་ལྟར་འདས་གྲོངས་སུ་འགྲོ་ཡ་དེ་ད་ཡུཀ་རེན་ལ་ཆ་མཚོན་པ་ན་ཧང་སང་གི་གྱོང་གུན་ཆེ་བོ་ཞེ་བོ་ཞིག་རེད་ལ། ག་རེ་ཟེར་ན་ད་ཁོ་རང་འགྲོ་ཆ་མཚོན་པ་ན་ཡུཀ་རེན་ལ་རྦད་དེ་མིག་བཙུམ་བྱས་ཧང་སང་རྒྱབ་སྐྱོར་བྱེད་མཁན་དེ་འདྲའི་མི་ཅིག་རེད་འདུག་བ། དཔེར་ན་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཁོ་རང་ཡུཀ་རེན་ལ་ཐེངས་མ་10་ཙམ་འགྲོ་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལན་དམག་འཁྲུག་ཙམ་མ་ཡིན་པ་སྔོན་མ་2014་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གླིང་ཕྲན་ཡང་ག་ད་ཡུཀ་རེན་གྱི་ས་ཁུལ་ཁུ་རི་མི་ཡ་དེ་ཚོ་ཟ་བའི་སྐབས་སུ་ན་ནི་ཕར་ད་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་མི་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་དང་པོ་ད་ཁོ་རང་དེ་འདྲ་གི་རྒྱབ་སྐྱོར་བྱེད་མཁན་ཨ་ནི་དེ་ཙམ་མ་ཡིན་པ། ད་ཨ་རི་ནང་ལ་དེ་རིང་སྲིད་འཛིན་ཌོ་ནལ་ཊམ་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་དང་ཨ་ནི་ཡུཀ་རེན་ལ་འཛིན་པའི་སྲིད་བྱུས་ཚོ་ལ་འགྱུར་བ་འདྲ་མ་འདྲ་མང་པོ་ཞིག་འགྲོ་ཡིན་པ། ག་རེ་དཔེར་ན་ཨ་རིའི་དམག་དང་མཚོན་ཆ་རྒྱབ་སྐྱོར་བྱེད་ཅིག་བཀག་ཡ་བཟོ་ར་ཡང་མིན་ན་ཕར་ར་ཤི་ཡ་ལ་ཉེ་བོ་བྱེད་དགོས་ས་དེ་འདྲའི་གང་ལྟར་བས་དཀའ་ངལ་མང་པོ་བྱུང་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར། སྤྱི་མཐུན་ཚོགས་པ་ནང་ལ་དེ་འདྲའི་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་འདོད་པ་མི་ཡོད་དེ་འདྲའི་གང་ལྟར་མི་ཚོ་མང་པོ་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བར་ལ་གང་ལྟར་ཕར་ཐིག་རྒྱག་མཁན་དེ་ཚོ་གང་ལ་ཕར་དེ་ཅིག་གང་ལྟར་ཟམ་པ་རུ་བཙུགས་མཁན་དེ་ལིན་སི་གུ་རམ་རེད་ལ། ག་རེ་ཟེར་དཔེར་ན་སྲིད་འཛིན་ཊམ་དང་ཁོ་ཚོ་རྒྱབ་སྐྱོར་ཅིག་མ་བྱས་ཁོ་ཚོ་དེ་ལྟ་སྟངས་ལོགས་ཀ་སླེབས་སྐབས་སུ་ཨ་ནི་ལིན་སི་གུ་རམ་ངོས་ནས་དེ་ལ་ཞིབ་པའི་ཁོ་རང་འགྲེལ་བཤད་དེ་རྒྱབ་བྱས་ཨ་ནི་ཕར་ཡང་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་དུས་ཁོ་རང་ཁོ་གི་ཟམ་པ་འདྲ་ཞེ་པོ་བྱས་ལ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་དེ་འདྲའི་མི་གལ་ཆེ་ཆུང་གློ་བུར་དུ་མེད་པ་ཆགས་སོང་། ད་དེ་ཡུཀ་རེན་ལ་རྦད་དེ་ གྱོང་ཞེ་པོ་ཅིག་རེད་ལབ་ནས་དེ་འདྲའི་གང་ལྟར་བོད་ད་གླེང་སློང་བྱེད་མཁན་ཅིག་ཡོང་གི་འདུག་ཨ་ནི་དཔེར་ན་དམིགས་སུ་བཀར་བྱས་དེ་ད་ལྟ་ཁྲོམ་འགྲོ་མཁན་ཁོ་རང་ལིན་སི་ཀྲམ་འདྲ་ཆ་བཞག་པ་ན་སྲིད་འཛིན་ཁྲོམ་དང་ཧང་སང་ཉེ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གིས་སྲིད་འཛིན་ཁྲོམ་ལ་སྐད་ཆ་བཤད་དང་དེ་འདྲ་ཡང་མཚམས་མཚམས་ཁ་ལོ་ད་ཅིག་དྲན་སྐུལ་དེ་འདྲ་བྱས་པ་ལ་བརྟེན་བྱས་རྒྱ་སྲིད་འཛིན་ཁྲོམ་ངོས་ནས་ད་ཡུཀ་རེན་ལ་ཕར་ཟིན་པའི་སྲིད་ཇུས་སྒང་ལ་འགྱུར་བ་འགྲོ་ཟེར་ནས་དེ་ཙམ་མ་ཡིན་པ་ཕར་རྒྱབ་སྐྱོར་དེ་མུ་མཐུད་བྱེད་སྲིད་བྱེད་རོགས་ཡ། དེ་ཙམ་མ་ཡིན་པ་དེ་ལས་ཡག་ག་དེ་ཡོང་སྲིད་རོགས། དེ་འདྲ་སོང་ཙང་ད་ལྟའི་ཆར་དེ་འདྲའི་མི་གལ་ཆེ་བོ་ཞིག་མེད་པ་སོང་ཙང་ད་ལྟའི་བས་དེ་ཡུཀ་རེན་ལ་གྱོང་ཞེ་པོ་ཅིག་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ད་ལྟ་ད་ཅིག་ར་ཤི་ཡའི་དེར་ཁ་བོ་ད་ཅིག་འབྲུ་རིགས་དབོར་ས་གི་དེར་ད་ལམ་པ་ཡིན་ན་མེད་ན་ཨ་ཛོབ་མཚོ་དེ་གང་ལྟར་བཀག་སྐྱོར་རམ་དེ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཁ་ཟེར་དེ་འབྲུ་རིགས་དབོར་ས་གི་གང་ལྟར་ལམ་པ་དེ་བཀག་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ནི་ལམ་པ་གཞན་མ་ཞིག་བཙལ་གྱི་གང་ལྟར་ད་དེ་དབོར་བའི་གི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲ་ཡང་གང་ལྟར་བས། ད་གནས་ཚུལ་ཅིག་དེང་རྡོག་རྡོག་བཤད་ན་གང་ལྟར་ཡུཀ་རེན་དེ་བཀག་ནས་གང་ལྟར་ར་ཤི་ཡ་ལ་རྦད་དེ་ད་དུང་དེ་ལ་གཞིགས་པའི་ཐབས་ལམ་མང་པོ་ཡོད་པའི་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་བཟོ་འདྲ་བྱས་ཡོད་པའི་ཡང་གནས་ཚུལ་ཅིག་དེང་གི་འདུག་དེ་ཚོ་ད་ངས་དེ་ལ་ད་དེ་ཅིག་ད་ནི། འོ་ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲ་འདྲ་ཡིན་ཟེར་བ། ད་ངས་མཐའ་མ་དེ་ལ་ཏིག་ད་དེ་ཡང་ཁ་ཤས་ལྷག་ཏུ་ཁ་བར་བ་ཡང་། འོ་ལགས་སོ། ད་ཕལ་ཆེར་དེ་རིང་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ག་ཟེར་དེ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ལྟ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དང་སོང་ཙང་ཚང་མ་ཅིག་སྐོར་བྱས་ནས། འོ་ལགས་སོ། ཨ་ནི།